ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་19་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧུན་སུར་རབ་རྒྱས་གླིང་དུ་འཚམས་གཟིགས་གནང་བའི་སྐོར་དང་། རྩིས་ལོ་2024-25་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་ཞིབ་འཇུག་བྱེད་པོའི་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་གི་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་ཀྱིས་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་ཐོག་ལ་གསུང་བཤད་གནང་བའི་སྐོར། ན་གཞོན་རོགས་སྐྱོར་ཚན་པ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ལས་ཞུགས་གྲ་སྒྲིག་གནང་ཕྱོགས་ཐད་ལ་སྦྱོང་བརྡར་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་ཕྱི་ཚེས་17་རེས་གཟའ་ཟླ་བའི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་འཚམས་གཟིགས་གནང་བཞིན་པ་དང་བསྟུན། ཕྱི་ཚེས་16་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་ཞབས་སུ་ཧུན་སུར་རབ་རྒྱས་གླིང་དུ་བཅར་བ་དང་བསྟུན། ཕྱི་ཚེས་17་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་ལྷན་ཞུགས་གནང་སྟེ། ཧུན་སུར་ས་གནས་སུ་འཚམས་གཟིགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧུན་སུར་ཨུ་རྒྱན་གླིང་དགོན་པ་དང་རྫོང་དཀར་ཆོས་སྡེ་དགོན་པར་མཆོད་མཇལ་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་མཉམ་འབྲེལ་སྡེ་ཚན་ཁག་སྔོན་འགྲོ་སློབ་གྲྭ། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧུན་སུར་སམ་བྷོ་ཊ་ཉིན་སློབ་ཏུ་འཚམས་གཟིགས་དང་འབྲེལ། དགེ་སློབ་རྣམས་ལ་གསུང་བཤད་དུ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་ད་ལྟའི་ཚགས་ཚུད་དང་སྲ་བརྟན་ལྡན་པའི་བཙན་བྱོལ་སྤྱི་ཚོགས་འདི་ཆགས་ཡོད་སྐོར་གསུང་བཤད་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་མཐོ་སྒང་དུ་གཏེར་ཁ་སྔོག་འདོན་དང་ཆུ་མཛོད་གསར་རྒྱག་སོགས་ཀྱི་འཛུགས་སྐྲུན་ལས་གཞི་སོགས་ལ་བརྟེན་ནས་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཐེབས་ཀྱི་ཡོད་པ་ལ། བོད་ནས་བབས་པའི་ཆུ་བོ་ཁག་ལ་བརྟེན་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་ཉེན་ཁ་བཟོ་བཞིན་ཡོད་པ་གསལ་སྟོན་གནང་འདུག་ཡང་ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་སྤྱི་ཁྱབ་རྩིས་ཞིབ་ལས་ཁང་གིས་རྩིས་ལོ་2024-25་ལོའི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་འདུག་དེ་ཡང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་10་པའི་ནང་གསེས་གཉིས་པའི་དགོངས་དོན་བཞིན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་ཞིབ་འཇུག་བྱེད་པོའི་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་སྒྲོལ་དཀར་ལགས། ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཟླ་བ་ལགས་བཅས་དམིགས་འཛུགས་བསྐོ་གཞག་བཀོད་ཁྱབ་གཞིར་བཟུང་། ཁ་སང་རེས་གཟའ་མིག་དམར་ཉིན་ཚོགས་ཆུང་གི་ཚོགས་མི་རྣམ་པས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གི་མདུན་ནས་ལས་དོན་གནང་ཕྱོགས་དང་འབྲེལ་བའི་ལམ་སྟོན་ཞུས་རྗེས་ལས་དོན་དངོས་སུ་དབུ་འཛུགས་གནང་འདུག་རྩིས་ལོ་2024-25་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་རྩིས་ཞིབ་བྱེད་པོའི་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། ཚོགས་ཆུང་གི་དྲུང་ཆེར་ཆོས་རིག་ཟུང་དྲུང་བསྟན་འཛིན་སྒྲོལ་དཀར་ལགས་སྤྱི་མོས་ཀྱིས་ཐུགས་གཏན་འཁེལ་གནང་འདུག་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་ཟླ་བ་འདིའི་ཚེས་2་ནས་15་བར་རྒྱ་གར་བྱང་ཕྱོགས་སིམ་ལ་དང་བོན་གཞིས་ཐོབ་རྒྱལ་གསར་པ། ཧ་པ་པུ་སྡེ་དགུ་གཡུལ་རྒྱལ་གླིང་། ཀུམ་རའུ་ག་པ་བོད་མིའི་གཞིས་ཆགས། ས་དོན་ཁམས་ག་ཐོག་པུར་བ་ལ་ས་སྐྱ་གཞིས་ཆགས། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་བཅས་གཙོ་བོར་གྱུར་པའི་སུད་ཚོང་ས་གནས་ཁག་ཅིག་བཅས་ཀྱི་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་9་དང་10་ཉིན་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་དཔལ་ཞྭ་ལུ་དགོན་པར་མཆོད་མཇལ་དང་། གཞུང་དང་གཞུང་ཁོངས་མ་ཡིན་པའི་ལས་ཁུངས་ཁག་ཏུ་གཟིགས་སྐོར། ད་ག་ནང་བཞིན་སྤོན་ཊ་སམ་བྷོ་ཊ་ཉིན་སློབ་ཏུ་འཚམས་གཟིགས་གནང་འདུག་ལ། ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་འདུག་དེ་བཞིན་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་11་དང་12་ཉིན་ཇ་ག་དི་རི་བོད་མིའི་སུད་ཚོང་ཁྲོམ་ས་དང་། ཨམ་བྷ་ལ་བོད་མིའི་སུད་ཚོང་ཁྲོམ་ས། ཨམ་བྷ་ལ་བོད་མིའི་གྲོང་སྡེ་གསར་པ། པ་ཏི་ཡ་ལ་བོད་མིའི་སུད་ཚོང་ཁྲོམ་ས། ཅན་དི་གར་བོད་མིའི་སུད་ཚོང་ཁྲོམ་ས། མོ་ཧ་ལི་བོད་མིའི་སུད་ཚོང་ཁྲོམ་ས་བཅས་སོ་སོར་ཆེད་ཕེབས་ཀྱིས་བོད་མིའི་སུད་ཚོང་བའི་བདེ་སྡུག་གསན་བཞེས་དང་འབྲེལ་གནས་སྟངས་རྒྱུས་ལོན་གནང་སྟེ། ས་གནས་ཀྱི་འབྲེལ་ཡོད་དཔོན་རིགས་རྣམས་ལ་དཀའ་སེལ་མཐུན་འགྱུར་ཡོང་བའི་རེ་སྐུལ་ཞུས་འདུག་ཕྱི་ཚེས་14་དང་15་ཉིན་སྤྱི་འཐུས་རྣམ་གཉིས་ནས་ཅན་དི་གར་དུ་ཡོད་པའི་བདེ་ལེགས་སྨན་ཁང་གི་ཡན་ལག་ནད་པ་ལྟ་སྐྱོང་ཁང་དང་ཡན་ལག་སྨན་རྩིས་ཁང་བཅས་སུ་གཟིགས་སྐོར་དང་། བོད་མིའི་སུད་ཚོང་བའི་ཅ་ཉོ་སྡེབ་ཉོ་གནང་ཡུལ་ལུ་དྷི་ཡ་ནར་ཕེབས་འབྱོར་གྱིས་རྒྱ་གར་ཚོང་བདག་རྙིང་པ་ཁག་ཅིག་དང་ཐུག་འཕྲད་གནང་སྟེ། ཐེངས་འདིའི་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་ལེགས་གྲུབ་ཟིན་འདུག་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་ཀྱིས་འདི་ལོའི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་ཐེངས་17་པའི་ཐོག་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་སྡུག་སྦྱོང་མནར་གཅོད་མྱངས་པའི་བརྒྱུད་རིམ་སྐོར་ལ་གསུང་བཤད་གནང་འདུག་དེ་ཡང་ཁ་སང་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་ཐེངས་17་པ་དེ་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་འདིའི་ཐོག་ལ་ཨུ་རུ་སུ་དང་སའུ་ཏི་ཨ་ར་བི་ཡ། རྒྱ་ནག། བེ་ལ་རུས། ཧོང་ཀོང་། ཤར་ཏུར་ཀི་སི་ཐན། ཝི་ཡེད་ནམ། ཨི་རན་བཅས་སུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་སྐོར་ལ་གསུང་བཤད་གནང་མཁན་དྲག་འདེམས་ཞུས་པ་བཞིན། འདི་ལོའི་ལྷན་ཚོགས་ཐོག་ལ་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ལྷན་ཞུགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་ཁོང་མོར་སྡུག་སྦྱོང་མནར་གཅོད་མྱངས་པའི་བརྒྱུད་རིམ་སྐོར་ལ་གསུང་བཤད་གནང་འདུག། གསུང་བཤད་འགོ་འཛུགས་མ་གནང་གོང་ལ་ཚོགས་བཅར་བ་རྣམས་ལ་དེ་སྔ་ཕྱི་ལོ་2015་ལོ་ལ་རྣམ་སྐྱིད་ལགས་དང་ཁོང་གི་སྤུན་མཆེད་བསྟན་འཛིན་སྒྲོལ་མ་ལགས་རྣམ་གཉིས་ནས་རྔ་བ་རྫོང་གི་དཔའ་བོའི་ཁྲོམ་གཞུང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་བརྙན་ཐུང་གཟིགས་འབུལ་དང་བསྟུན། རྣམ་སྐྱིད་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཕྱག་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཕེབས་འཇུག་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་འདུག། སྐབས་དེར་རྣམ་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གི་བཙོན་ཁང་དུ་རྡུང་རྡེག་མནར་གཅོད་མྱངས་པའི་སྐོར་དང་། བཙོན་ཁང་དུ་དམག་སྦྱོང་དང་རྒྱ་ནག་གཞུང་ནས་སྲིད་གཞུང་གི་རྩ་ཁྲིམས་དང་བཅའ་ཁྲིམས། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བ། ངལ་རྩོལ་དུ་བཅུག་པ། བཙོན་ཁང་དུ་ཟས་བཅུད་དང་སྨན་བཅོས་ཀྱི་མཐུན་རྐྱེན་ཞན་པ་སོགས་ཀྱི་དཀའ་སྡུག་མྱངས་པའི་སྐོར་ལ་གསལ་སྟོན་གནང་འདུག། ལྷག་པར་དུ་བཙོན་གྲོལ་ཐོབ་ཡོད་ན་ཡང་རྒྱ་ནག་གཞུང་གི་ལྟ་སྲུང་དོ་དམ་འོག་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ་སོགས་ལ་བརྟེན་ནས་ཕྱི་ལོ་2023་ལོར་བལ་ཡུལ་སྣེ་ལེན་ཁང་བརྒྱུད་རྒྱ་གར་དུ་འབྱོར་བའི་སྐོར་ལ་འགྲེལ་བརྗོད་གནང་འདུག། རྣམ་སྐྱིད་ལགས་ཀྱིས་ཇི་ནི་ཝའི་ལྷན་ཚོགས་ནས་ཁོང་མོས་རྒྱ་ནག་གཞུང་གི་དབང་སྒྱུར་འོག་མནར་གཅོད་མྱངས་པའི་བརྒྱུད་རིམ་སྐོར་ལ་གསུང་བཤད་གནང་རྒྱུར་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། འདི་ནི་ཁོང་རང་ཉིད་ཙམ་མ་ཡིན་པར་ད་ལྟའང་ཉིན་རེ་བཞིན་རྒྱ་ནག་གཞུང་གི་དྲག་གནོན་འོག་མནར་གཅོད་མྱངས་དང་མྱོང་བཞིན་པའི་སྐོར་ཡིན་ཅེས་གསུངས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་རྒྱུའི་བོད་མིའི་མངོན་འདོད་ལ་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་སྐུལ་ཞུས་གནང་འདུག། Dalai Lama's to return, his return to Tibet. Long live His Holiness, His Holiness the Dalai Lama. Freedom for Tibet. Long live His Holiness the Dalai Lama. ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྷན་ཚོགས་འདི་བཞིན་གཙོ་བོར་སྲིད་གཞུང་ཁག་གི་དྲག་གནོན་དབང་སྒྱུར་འོག་མནར་གཅོད་མྱངས་པའི་གང་ཟག་རྣམས་ལ་ཉན་ཞིབ་གནང་རྒྱུའི་གོ་སྐབས་བསྐྲུན་པ་བརྒྱུད། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་འཐབ་རྩོད་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་ཁག་ཐེར་འདོན་གནང་རྒྱུར་དམིགས་ཏེ། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་25་ནས་མཉམ་འབྲེལ་ཐོག་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཉེ་ལམ་ཕྱི་ཚེས་14་དང་15་ཉིན་གྲངས་གཉིས་ཀྱི་རིང་ལས་ཞུགས་གྲ་སྒྲིག་གནང་ཕྱོགས་ཐད་ལ་སྦྱོང་བརྡར་ཞིག་ཕུལ་འདུག། ན་གཞོན་རོགས་སྐྱོར་ཚན་པ་ནས་གོ་སྒྲིག་ཞུས་པའི་ལས་ཞུགས་གྲ་སྒྲིག་གནང་ཕྱོགས་ཀྱི་སྦྱོང་བརྡར་འདིའི་ཐོག་ལ་གཞོན་སྐྱེས་30་ཙམ་མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་ལས་འཚོལ་ངོ་སྤྲོད་ཡི་གེ་འབྲི་སྟངས་དང་། ལོ་རྒྱུས་སྙིང་བསྡུས་བཟོ་སྟངས། བཅར་འདྲི་དང་ལེན་སྐབས་ཀྱི་འགྲོ་ལུགས་སོགས་ཀྱི་སྐོར་སློབ་མ་རྣམས་ལ་ལས་ཀའི་ཆེད་གྲ་སྒྲིག་བྱེད་པར་སྦྱོང་བརྡར་ཕུལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།